ཨོ་ད་ལྟ་ངའི་པར་ནར་གྱི་ཡང་གཅིག་ཉོས་ཡིན་ལ་སོ། ཨ་ནི་ཡང་པར་ནར་གྱི་གཅིག་ཉོས་ཡོད་ལ་དེ་ག་ལ་ཡང་མེད་ལ་ཡོད་མ་ར། དེ་ཅན་ཁོ་དེ་ཉོ་ག་འགྲོ་སོ་པར་ནར། ད་རེ་དེ་མ་ད་ཤར་དུ་ལ། གོ་པལ་པུར་དེ་མ་ཁྱང་པ་ལེན་པ། ཨ་ནི་གནམ་གཤིས་ད་ཡག་པོ་འདུག་ད་ཉི་མ་ནང་བཞིན་གྲང་མོ་མི་འདུག་གནམ་གཤིས་དེ་དྲོད་ལས་ས་བཞག་དེ་ལ་ལག་ཤུབས་གོན་མི་འདུག་ད་དྲོད་ལས་ན། དེ་མ་གནམ་གཤིས་གྲང་དང་ལག་ཤུབས་གོན་ཨ་མ་མ་མ། ལག་པ་ཨོ་ཞེས་བྲེས་ལྟར་ཡང་། གནམ་གཤིས་གྲང་མོ་དེ་གི་ལག་པ་པོར་ཁྲོ་བ་ཐང་ཤ། ཀྱ་ཀ་རེ་ག་ནི། ད་དེ་ད་ག་རེ་ཡས་ད་དེ་ཡོད་རེད། ང་ཚོ་ད་དེ་ཁ་ལོ་རེད། གོ་པལ་པུར་གི་ད་ང་ཚོ་དབྱར་ཁ་ལ་གཟའ་ཉི་མ་དེ་ད་འཁྱམ་དུས་ག་ལ་ནི་སྤང་ཡག་པོ་ཞུ་རྒྱུ་ར། ད་ད་ད་ངས་དེ་ལ་ཁྱུག་ཅིག་བསྡད་ཡིན། ཨ་འདི་ལ་ནི་ཁྱེད་རང་ཚོ་ག་ལེ་ག་ལེ་ངས་ཡ་ཡ་ཡ་ཁྲིད་གོ། སྤྱི་བཏང་ནས་ད་མང་ཆེ་འགྲོ་ད་རྡ་རམ་ས་ལ་ད་བིར་ཅོན་ཏ་ར་བཀྲ་ཤིས་ལྗོངས་མཚོ་པད་མ། ད་འདི་གཡས་གཡོན་ལ་ང་ཚོ་བོད་པ་ཡོད་པ་འདི་ད་མང་ཆེ་འགྲོ་ད་དེ་སྤང་དེ་རྒྱུས་ཡོད་རེད། ད་འདི་མེད་པ་ཡང་ང་ཚོ་རྡ་རམ་ས་ལ་མེད་པ་གི་ཡང་གྲོགས་པོ་གྲོགས་མོ་ཚོ་ཧ་མ་གོ་ན། ཨ་ནི་དབྱར་ཁ་ལ་ད་རང་ཚོ་བོད་པ་གི་ད་པིག་ནིག་བཏང་ས་ལ་ད་འཁྱམ་ས་ར། ད་སོ་སོ་ཕེ་མི་ལི་ད་སོ་སོ་ནང་མི་རྣམས་དོ་ཁ་ལག་དེ་ཚོ་ཁྱེར་ཅན་དེ་ལ་ཉི་མ་གཅིག་ད་ཉི་མ་གཅིག་ལ་ཞོགས་ཀས་ལེན་ཉི་དགོང་དག་པ་ད་དེ་དུས་ཚོད་འཁྱོལ་ཡ་གི་དེ་ལ་སྤང་ཡག་པོ་ཞུ་བྱོས་རེད། ངས་ད་ལྟ་ཁྱེད་ཚོ་ངའི་སྤང་དེ་ཁྱུག་ཅིག་གི་སྟོན་གོ་ར། ད་གཟིགས་མོ་དེ་རིང་པོ་རིང་པོ་བཤད་ན་བཟོས་ན་ནི་མི་དེ་ཚོ་ཉོབ་འགྲོ་གི་འདུག་འདི་ཕྱིན་གཟིགས་མོ་ཐུང་ཐུང་ཅིག་ལ། ཨ་ནི་གཟིགས་མོ་ཐུང་ཐུང་བཟོ་དུས་ག་ལ། ཡང་དེ་ལྟད་མོ་དེ་ཡག་ག་ས་ཆ་ཡག་ག་དེ་པུ་ར་ལྟ་ཡི་མཐོང་གི་མ་རེད་ཡང་། ད་ག་ཡ་མ་ངས་ཐུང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 ་ཅིག་བཟོས་གོ། ད་རོགས་པ་ཉོབ་ཏེ་ག་སོ་ས་བསྡད་སོ། མགྱོགས་པོ་ཞུ་བཏང་གི་འདུག་གོ། ང་སྦག་སྦག་ཆེ་ཡིན་ནས་ཀྱི་ང་ལྷག་གི་འདུག་ཁོ་མགྱོགས་དྲགས་ནས། ཡ་ཡ་ཨ་ནི་རྣམ་པ་ཚོ་བདེ་མོ་གཟིགས་གཟིགས་བྱེད་ཨ། ཨ་ནི་སྒང་གི་ད་རི་འདུག་ཚོ་ད་གངས་གང་འདྲ་ཡག་པོ་མཐོང་གི་འདུག་ད་ལོ་སྤྱི་བཏང་ནས་རྡ་རམ་ས་ལ་ལ་གངས་ཡག་པོ་བརྒྱབ་སོང་། གཅིག་བྱས་ན་ད་ལོ་དབྱར་ཁ་ལ་ཆར་པ་རྒྱག་ཆར་པ་ལ་དེ་ཆུ་དཀའ་ངལ་སྤྲད་ཉག་ཁོ་མི་འདུག་ལགས་སོ། ད་ང་ད་ལྟ་ཨ་ནི་རེད། སྦག་སྦག་དེ་དེ་ལ་བཞག་ཨ་ནི་ཨ་ནི་འགྲོ་ཡ་རེད་དེ་ཅི་འདྲི་མི་འདྲ་ཨ་ནི་ཟིང་ལངས་ཡ་རེད་ད་རེས་ར། ཨའུ་ད་ད་རེས་ཟིང་ལངས་གི་ལ་སོ་གི། སྦག་སྦག་གང་དེ་རྗེས་ལ་གོ་པལ་པུར་འགྲོ། གོ་པལ་པུར་ནས་ནང་གང་དེ་ལས་ཧ་མ་གོ་བྱས་ཡིན་ས་ཁོ་གི། རོ། ད་དེ། ད་རེས་ཨ་ནི་ད་གོང་གསལ་རོ། ད་ཨ་ནི་ཁོབ་ཅེ་ཚོགས་མ་རེད་ཁོབ་ཅེ། ཛུ་མ་ལ་མེ་གི་བ་དེ་དོ། ཁོབ་ཅེ་ཚོགས་མ་མེ་གི་བ་དེ་དོ། ཡ་ད་དེ་ད་ད། ང་རང་ཚོ་དེ། ཧི་མ་ཅལ་གི་ད་ང་རང་ཚོ་ལོ་ཀལ་གི་ཕོ་གསར་ཚོ་དེ། ཊུར་ན་མེན་ཊི་ཚོགས་དེ་བྱས་མེཆ། ཀི་རི་ཀེཊ་མེཆ་ཊུར་ན་མེན་ཊི་ཡིན་ས་རེད། ད་ཙི་ཚ་ཡིན་ས་རེད། ད་འདིར་ད། དབྱར་ཁ་ལ་ད་ང་ཚོ་རྡ་རམ་ས་ལ་ལ་ཡོད་པའི་ད་ནི་དེ་ནི་མ། དེ་ཅོན་ཏ་ར་ལ་ཅོན་ཏ་ར་ད་ཐག་རིང་དྲགས་སོ། འདི་གོ་པལ་པུར་སློབ་གྲྭ། འདི་ཅ་མུན་ཌ་སྤང་རེད། ཇི་ལྟར་ད་གོ་པལ་པུར་སྤང་ལ་ནས་འགྲིག་གོ་ཅ་མུན་ཌ་སྤང་ལ་ནས་འགྲིག་གོ་རེད་ད་འདི། དབྱར་ཁ་ལ་ད་ད་ལྟ་ཏིས། ཁ་ལོར་དེ་ཚོ་ཏིས། རྩྭ་དེ་ལྗང་གུ་ལྗང་གུ་མཐོང་གོ་རེད། ད་ད་ལྟ་དགུན་ཁ་ར། རྩྭ་དེ་སེ་ཕིག་པི་རོ་ཞིག་འདུག་ཨོ་དེ་འདྲ་རེད་ད་དེ། ཨོ་ཁོ་ཡག་པོ་བརྩིས་འདུག་ད། ཁོ་སྐད་ཡག་པོ་བརྩིས་འདུག་དངོས་གནས། ཁོ་ཉེ་ལ་ཏིས་སྐྱོ་འདུག་དེ་གམ་ཡག་པོ་མི་འདུག་ཁོ་ཉེ་ལ་སྐྱོ་འདུག་ལ་ཅོ། ཨ་ནི་ཡི་གེ་ལ་ང་ཚོ་ད་ལྟ་དེ་ཡི་གེ་ལ་དགོན་པ་ཅིག་ཡོད་རེད། ང་ད་ལྟ་བར་དུ་འགྲོ་མ་མྱོང་ཕའི་དགོན་པ་དེ་ལ། ངས་ཉི་མ་གཅིག་ཁྱེད་རང་ཚོ་ངའི་ཡི་གེ་དགོན་པ་དེ་ཁྲིད་གོ་འཁྱམ་ཁ། ང་ཅེས་སླེབས་མ་མྱོང་ཕའི་དགོན་པ་དེ། བཀྲ་ཤིས་བདེ་ལེགས། Welcome to my YouTube channel. ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད་དོ། ད་དེ་རིང་ངེད་ཀྱི་གཟིགས་མོ་དེ་དམིགས་བསལ་དེ་འདྲ་ད་གང་ཡོད་མ་རེད། ད་དེ་རིང་ངེད་ཀྱི་གཟིགས་མོ་དེ་ང་རང་ཚོ་རྡ་རམ་ས་ལ་དང་གོ་པལ་པུར་གྱི་གཡས་གཡོན་གྱི་ཆེད་དུ་ཡིན། ད་དེ་རིང་ང་གཉིས། ང་དང་ང་གྲོགས་པོ། ཨ་ནི་ད་རིང་ང་གཉིས་དེ་ལ་གོ་པལ་པུར་གྱི་ང་ཚོ་སྤྱན་གཟིགས་ཁང་ཡོད་རོ། ཨ་ནི་ད་རིང་གོ་པལ་པུར་གྱི་སྤྱན་གཟིགས་ཁང་ལ་དེ་སླེབས་ཡོད། ཨ་ནི་ཁྱེད་རང་ཚོ་གོ་པལ་པུར་གྱི་ད་སྤྱན་གཟིགས་ཁང་ལ་སེམས་ཅན་ག་རེ་ག་རེ་ཡོད་མེད། འདི་ཅན་ཁྱེད་རང་ཚོ་ལ་ངས་ཅིག་སྟོན་གོ། ད་སེམས་ཅན་དེ་ད་ལྟ་དེ་མི་གི་སླེབས་དང་དོམ་ཡོད་ས་ཅིག་འགྲོ་ཡོད་ར། འདི་ནི་དོམ་ནི་མཐོང་གི་མི་འདུག་དོམ་བས་ཐག་རིང་པོ་ཞེ་པོ་ཅིག་ངས་དེ་ཤག་ཨ་ནི་ངེད་ཀྱི་གོ་པྲོ་ཀེམ་ར་འདི་ནི་ཁོ་ཚུར་ཛུམ་འཐེན་ཡ་མི་འདུག་དོམ་འདི་མཐའ་མ་དེ་ལ་ཨ་ནི་ཁྱེད་རང་ཚོ་ངས་ཚུར་ད་ནང་ལོགས་འཛུལ་དེ་ཚང་མ་ཚར་ན་ཨ་ནི་ངས་མ་ཤོད་འདི་དོམ་འདི་མཐོང་ན་ཨ་ནི་ངས་དོམ་འདི་ཁྱེད་རང་ཚོ་ལ་སྟོན་གོ། ད་ད་ལྟ་ང་ཚོ་དེ་ད་བྱ་བྱིའུ་བྱས་དེ་ལ་སྟག་ཡོད་རེད། གཟིག་ཡོད་རེད། ཨ་ནི་འདི་གི་བི་ཌིའོ་ཅིག་བཟོས་ཡིན། མཉམ་དུ་དེ་རིང་ངའི་གྲོགས་པོ་ཚེ་རིང་ཕུན་ཚོགས་ལགས་ཁོ་རང་ཡོད་རེད་དེ། ང་རང་གཉིས་ད་གླིང་སྐོར་ལ་ད་མཆོད་རྟེན་ད་མ་ཎི་བྱས། ད་ད་ལྟ་ང་རང་ཚོ་གཙུག་ལག་ཁང་གི་ མཆོད་རྟེན་ད་ལྟ་བྱང་ཆུབ་མཆོད་རྟེན་དེ་ལ་རྩིས་བཏང་གི་བཏང་བཏང་བ་ལ་ད་བཏང་ཤིང་དེ་ར་སང་ད་ར། ད་རིང་གཟའ་ཉི་མ་བྱས་གུང་སེང་བྱས། ང་ངས་ད་ལྟ་འདི་ནས་ཡར་གཅན་གཟན་ཁང་ལ་འཁྱམ་ག་སླེབས་ཡོད། ཁྱེད་རང་ཚོ་གཟིགས་མོ་འདི་ལྟ་གི་ལྟ་གི་བྱེད་ཤོག་ཨ། ལྟད་མོ་ཆེན་པོ་བྱུང་ན་སོ་སོ་གྲོགས་པོ་ཚོ་ཕར་ཚུར་ལ་ཕར་ཚུར་བསྟན་ཡ་གལ་ཆེན་པོ་རེད། ལྟད་མོ་ཆེན་པོ་མ་བྱུང་ན་དགོངས་དག་ལབ་ཡ་ཡིན། ལགས་སོ། ད་དེ་བྱ་དེ་སྙིང་རྗེ་མོ་ཞེ་པོ་འདུག་བྱ་དེ། ད་དེ། ཡང་གི་རིན་པི་ཀོག་ན་ཞིག་ལབ་འདུག་གི་རིན་པི་ཀོག་ལ་ཁོ་ཏོག་ཙམ་མ་འདྲ་བ་ཞིག་འདུག་བྱ་ད། རྒྱགས་པ་ཞིག་འདུག་ཁོ་ཞུ་ཟ་རྒྱུ་ཟེར་ལོག་ཌའུན་ལ་ཁོ་ཁ་ལག་ཡག་པོ་རག་ཡིན་ཟེར་བ། ཁོ་དཔེ་རྒྱགས་པ་ཆགས་ཤག་ད་ཁོ་ངོ་ཚ་ཤག་ད་ལྟ་ངས་གཟིགས་མོ་བཟོས་ར་ཁོ་ལ། ཁོ་ངོ་ཚ་ཡིན་ཟེར་རེད། ཁོ་མགོ་དེ་ཕར་འབུད་ཀྱི་འདུག་བྱ་དེ་སྙིང་པོ་འདུག་སྙིང་རྗེ་མོ་འདུག་དེ་ཨ་བོ་ནི་ཚ་ཀའོ་ཀའོ་སྙིང་རྗེ་འདི་ད་དེ། ད། དེ། ཁོ་རང་གི་སྙིང་སྡུག་ལས་སྟེ་རྣམ་རྟོག་ལ། ཁོ་རང་གི་སྙིང་སྡུག་རྣམ་རྟོག་ལས་ཀ་ཅིག་འདུག་ཨ། ཡི་གང་དེ་ཞིག་དེ་སྙིང་རྗེ་མོ་དེ་གས། ད་དེ་ལ་ད་ཤ་བ་ཆུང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 ་པུ་ར་ཉི་མ་སྤྲོད་བསྡད་ཤག་དེ། ཤ་བ་ཚོ་ཉི་མ་སྤྲོད་བསྡད་ཤག་ཉི་མ་ཚར་གཅིག་ང་ཚོ་ད་ལྟ་ཅ་གར་ཏ་སོ་དམག་སྒར་ལ་ཡོད་ར། དེ་དུས་ག་ལ་ང་ཚོ་ང་ལས་ཀ་ཅིག་དོན་དག་ལ་ང་ཚོ་མེ་གེ་ཤིང་ནགས་ནས་མར་ག་ལ་གང་འཚམ་ཅིག་འགྲོ་ས་ཡོད་རེད། དེ་ལ་ཉི་མ་གཅིག་ཏིས་དགོང་དག་ཕྱི་པོ་འགྲོ་རེད་ད། ས་མ་རུབ་སོ་ཅིག་རེད། ད་ང་ལས་ཀ་ཅིག་དོན་དག་ལ་ང་མེ་ནི་མར་འགྲོ་དུས་ག་ལ། དེ་ཉིན་མོ་དེ། ལམ་ཁ་ལ་ང་ལ་གཟིག་ཐུག་སོང་། ད་གཟིག་ཐུག་དུས་ག་ལ། དངངས་སྐྲག་ད་ཡོད་ཡོད་ཀྱི། ཞེད་སྣང་གི་ཡོད་ཡོད་ལས་ར་གཟིག་འདི་གམ་ཆེན་པོ་ད་མི་འདུག་ཨ་ནི། ད་ཁོ་རང་། དངངས་སྐྲག་རོགས་ཅིག་སྐྱེས། ཨ་ནི་ང་རང་། ཞེད་སྣང་རོགས་སྐྱེས་ཡོད་ར། དེ་དུས་ཁ་ཅིག་ངས་དགུ་བཅུ་སྐོར་བརྒྱབ་མེད། སོ་སོ་ར་ད་ལྟ་ས་ཆ་དེ། བསྡད་ས་བྱས་ར་འདི་ག་ལ་ཁ་ཐུག་ལངས་བསྡད་པ་ཡ་ཁོ་ལ་མིག་བསྟན་ར། ཁོ་ཕ་གི་ཙོག་ཙོག་ཅིག་བསྡད་བསྡད་ས་ཡ་ག་ལ་གང་འཚམ་ཅིག་ཨ་ནི། སྐར་མ་50་ཙམ་ཅིག་ཨེ་འདི་རོ་བསྡད། དེ་ནས་ག་ལ་གང་འཚམ་ཅིག་ཁོ་རང་འགྲོ་སོང་ར་ཡ། སེམས་པ་ལྷོད་ཤིང་བྱས་ཅིག་ཡ་ཡ། དེ་ཉིན་མོ་ད་ང་ཡོད་ཡོད་ཞེད་ས་ཞེད་ད་ཞེད་ས། ད་ཁོ་གལ་སྲིད་ང་ལ་མཆོང་རྒྱག་རོ་རྒྱག་བ་ར་བྱས་ན། ད་ང་ཁ་ཐུག་ད་ལྕགས་འོ་བྱེད་ར་ད་ངེད་ཀྱི་ག་རེ་བྱེད་འདུག་ན་ཅིག་རྡོ་རོ་གཞུ་དགོས་ནས་གཞུ་ཡ་རྒྱུག་པ་རོ་གཞུ་དགོས་ནས་གཞུ་ཡ་ར་ཡ། དེ་ཉིན་མོ་ད་ང་འགྲོ་སོང་དྲན་ས་ཡ། མི་ཚེ་ན་ད་ཁ་ཐུག་ཐུག་འོ་དེ་དང་པོ་ཡིན། གཟིག་ཡོ་ཅ་གར་ཏ་ལ་ང་ཚོ་དམག་སྒར་དེ་ལ་གཟིག་གཞུ་བ་རེད། དེ་ཐུག་པ་དང་པོ་ཡིན་པ། དེ་དུས་ག་ལ་ད་ད་ལྟའི་གི་ཨེ་ད་སྐད་ཆ་བཤད་ར་ཡ་སེམས་མ་ད། བིག་བིག་བིག་སོ་སོ་སྙིང་དེ་ཡ། སྟབས་ལྡིང་རོ་ཞིག་འདུག་ཡ་ཡ་ད་ད་ལྟ་དེ་ཤ་བ་འདུག་ཨ་ནི་དེ་ལ་ཤ་བ་ཆུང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 ་མང་པོ་འདུག་ད་དེ་ལ་རྨ་བྱ་ཨ་མ། འདི་ཨེ། ཨོ། ད་དེ་རྨ་བྱ་ཡོད་སྙིང་རྗེ་མོ་ཚོན་ཁྲ་ད་རྨ་བྱ། དེ་ད་ཨ་མ། ད་ཁྱེད་ཚོ་མཐོང་གི་ཡོད་ན། དེ་ཁོ་སྐོར་གྱི་རྨ་བྱ་ག་འདྲ་སྙིང་རྗེ་མོ་ད་ཚོན་ད་ད། ངས་ཉི་མ་རྨ་བྱ་ར་རྨ་བྱ་སྙིང་རྗེ་དེ་ངེད་ཀྱི་མོ་ར་དྲན་སོང་མ་ར་དོ་ཡ་ངས་ནོར་འཁྲུལ་ཤོར་དོ། ཕོ་སྙིང་རྗེ་དོ་དེ་རྨ་བྱ་ཕོ་དེ། ཚོན་དུ་ཨ་མ་དཔེ་སྙིང་རྗེ་མོ་འདུག་ད་དེ་ཤ་བ་ཡ་ཆེན་པོ་ཞིག་འདུག་ཤ་བ་ཤ་བ། དེ་ལ་ཁ་བྲིས་ཤག་ཁྱེད་ལ་ལྟ་ཀློག་ཀློག་བྱེད་མ་ཤེས། འདང་མ་ར་སྤྲད་ཆོག་མི་འདུག་ད་ཁོང་ཚོ་ལ། ཨོ་དེ་ཤ་བ་ཆེན་པོ་ཞིག་འདུག་དེ། ཚུར་ཤོག་དེ་ཁྱེད་ལ་ཁ་ལན་སྤྲད་ཆོག་མི་འདུག་ལོ། དེ་ལ་སྤྲད་ཆོག་མ་ལ་བྲིས་འདུག་འདྲ་མ་འདྲ། འདིའུ་ཡིན་པས། འདིའུ་ཡིན་པས། དེ་ག་འདྲ་ཆེན་པོ་འདུག་ད་གཅན་གཟན་ཁང་ནང་ལོགས་ལ་ང་ཚོ་གླིང་སྐོར་གྱི་སྤྲེའུ་ཡང་དེ་སླེབས་བསྡད་ཤག་ད། དེ་གོ་པལ་པུར་གྱི་གཅན་གཟན་ཁང་ནང་ཁོ་ཡང་དེ་སླེབས་བསྡད་ཤག་ད། ཨ་ནི་ད། སྐྱིད་ཉོ་བ་ཤུ་བསྡད་ཤག་ཁོ་དེ་ད། ཡི་རླུང་ལ་ཁོ་རླུང་ལ། ཡ་ད་ང་ཚོ་ག་ཅིག་ཡུ་ཊུབ་པར་སླེབས་ས་དེ། ཡུ་ཊུབ་པར་ད་ག་ཚོད་སྐྱིད་ཉོ་ཧ་ཚོ་ཟེར་མེ་ཏོག་ཚོ། ཨོ་སེམས་མེ་ཏོག་སྐྱིད་མི་འདུག་མ་གཞི་མེ་ཏོག་སྐྱིད་ན་ད་ར་འདི་སྙིང་རྗེ་པོ་མཐོང་ས་ར། འདུག་ད་འདི་པུ་ར་སྐམ་དེ་ར་ད་དགུན་ཁ་རེད། བྱེ་མ་དབྱར་ཁ་ལ་ཟེར་བ་ར། རེད། འདི་མེ་ཏོག་ཨེ་འདི་དེ་སྙིང་རྗེ་མོ་ཤར་གི་ར། ཨ་ནི་ངས་དབྱར་ཁ་ལ་འདི་དུས་ཀར་ཁྱེད་ཚོ་ལ་ངས་ཟེ་མོ་སྙིང་རྗེ་མོ་ཅིག་བཟོ་དགོས་ཆེ། ད་ད་ལྟ་བར་དུ་འདྲི་བ་བྱེད་ཤིག་འདི་ད་ང་ཚོ་ཡི་གེ་ཁོ་གི་ར་རྐང་པ་དེ་ང་ཚོ་བང་གོ་ཞིག་ང་ཚོ་རིང་རིང་ད་གེ། ཧོར་སེ་ལས་བྱེད་ར་འདི་འགྲོ་གི། ཧོ་འདི་འགྲོ་དོ་ཡ། འདི་སྐད་རིང་པོ་ཧོར་སེ་ལས། འདི་སྐད་རིང་པོ་མི་འདུག་གཉིས་འདུག་དེ། གཅིག་དེ་ཝན་ལེག་འདུག་དེ། དེ་ཁོ་ཕར་ཚུར་ཞུ་འདུག་དེ་སྙིང་རྗེ་དེ། ད་ད་ལྟ་ངས་དེ་ནས་མར་འགྲོ་བསྡད་ཡོད་ཚེ་ཕུན་ཚོགས་གཉིས། ད་ད་ཅིང་བེ་གའི་འདི་ངས་དེ་དམ་སྲི་ཡོད་ས་བྱོས་རོགས། དམ་སྲི་ཡག་པོ་མཐོང་གི་མི་འདུག་དམ་སྲི་ཁོ་རང་གི་ཚོན་ཁྲ་དང་ནི་ང་རང་ཚོ་འདི་ས་གི་དང་རྩྭ་གི་ཚོན་ཁྲ་བྱོས་རོགས། གཅིག་པ་གཅིག་རྐྱང་རེད་འདུག་ཨ། དེ་ཀྱང་ཁོ་གསལ་པོ་ཞེ་དྲག་མཐོང་གི་མི་འདུག་ད་དེ་ལ་ད་ལྟ་འདི་འདུག་ང་རང་ཚོ་ད་གཟིག་ལབ་ཀྱི་ར། ཨོ་ད་ད་ལྟ་དེ་གཟིག་འདུག་ད་ངས་འདུག་ས་ནས་གཟིག་ད་ཁྱེད་རང་ཚོ་ཡག་པོ་མཐོང་རྒྱ་ཁོ་འདུག་ད་ད་ལྟ་དེ་གཟིག་ཡོད་ས་འགྲོ་བསྡད་ཡོད། ང་རང་ཚོ་དེ་ཧི་མ་ཅལ་ཁོ་རང་གི་ད་ཊུ་རི་སི་མང་པོ་འདུག་ཚང་མ་ང་རང་ཚོ་ཧི་མ་ཅལ་གྱི་རེད་ཤག་དེ་གཟིག་གཅིག་ད་ལྟ་དེ་ཉལ་བསྡད་ཤག་ཁོ་རང་། ཉི་མ་སྤྲོད་ནས་སྐྱིད་པོ་ཞུ་ཉལ་བསྡད་ཤག་དེ་ད། དེ་ཏིས་ཡ་མ་ཆུམ་ཆ་ཀྱང་གཅིག་ཕར་ཚུར་འགྲོ་ན་ལྟད་མོ་ཆེན་པོ་ར། ཁོ་ཉག་སེ་མི་སྐྱོ་ཉལ་བསྡད་ཤག་དེ། ང་ལ་ལྟ་ངན་ཉི་མ་རྟག་པར་མི་རྒྱ་སླེབས་ཀྱི་འདུག་ཡ་མེད་སྐོར་བཏང་ཉལ་བསྡད་ཤག་དེ་ད། ད་སེམས་ཅན་སྟག་གི་ཐག་རིང་དྲགས། གཟིག་དེ་ཐག་རིང་དྲགས། ད་ངས་གང་ར་ཐོག་ནས་ངས་གང་ཡག་ཡག་གང་གཟབ་གཟབ་བཟོ་ཡ་གི་ད་ང་རང་གིས་འདི་བྱེད་ཀྱི་ཡོད། ཐབས་ཤེས་བཏང་གི་ཡོད། ད་ངས་གོ་པྲོ་ཀེམ་ར་ལ་ཁོ་ཛུམ་འཐེན་ཡ་ཡོད་མ་རེད་བ། ད་ལྟ་ང་རང་མོ་བལ་ནས། ད་ང་རང་ག་ཅིག་མོ་བལ་ནས་ངས་ཛུམ་ག་ཚོད་ཡར་འཐེན་ཐུབ་ཐུབ་འཐེན་བྱས། ཨ་ནི་ངེད་ཀྱི་གཟིགས་མོ་དེ་བཟོ་གི་ཡོད། ཡང་ཛུམ་རྦད་ཁོ་མང་དྲགས་ན། ཡང་དེ་གཟིགས་མོ་དེ་ལ་ཡང་པར་དེ་ཚོ་ཁར་ཚོ་ཁོ་པར་ཚོ་རེད་འགྲོ་འདུག་ད་དེ་ཕྱིན་ད་དེ་གཟིག་བླུགས་སར་ཞིག་ད་གཟིག་པར་ཐག་རིང་འདྲ་རིང་འདྲ་བྱས་མི་འདུག་ད་ཕ་གི་ཉལ་བསྡད་ཤག་ད། དེ་ངས་མཐོང་གི་ཡོད་ན་མེད་ན་གང་ཞིག་དེ་ཁང་པ་འདྲ་ལ་ཁོ་ཉལ་བསྡད་ཤག་གཟིག་ཡོད་དེ་ལ་གཅིག་འདུག་ཕ་གི་ལ་གསུམ་རེ་གཅིག་འདུག་ཁོ་ཚང་མ་ཉལ་བསྡད་ཤག་ད་ངས། དམ་སྲི་ཁོ་དེ་རེད། དམ་སྲི་འདི་མ་རེད། ད་ཅི་དམ་སྲི་ཡིན་ས་དེ་མ་རེད། ཁོ་དམ་སྲི་མཐོང་ཡ་མི་འདུག་ད་ཅི་འདི་དོམ་ད་ཅི་འདུག་དྲན་སོང་། ད་འདི་ནང་ད་དམ་སྲི་ག་ཅི་རེད་དེ། ད་དམ་སྲི་ཕལ་ཆེར་པོ་ར་ཡར་འཛུལ་བསྡད་ཤག་ཨ་ནི་ཁོ། གཅན་གཟན་ག་དེ། ཁོ་བཞག་ས་དེ་ཆེ་དྲགས། དམ་སྲི་རྐང་གཉིས་གསུམ་པ་ཞིག་མེད་ན་ཁོ་མཐོང་གི་མ་རེད་ཡ། ཁོ་ད་ས་ཧེ་ནས་སྡོད་གི། ངས་ལ་ས། ང་ཚོ་འདི་གི་ས་ཆ་དང་ཨ་ནི་ཁོ་རང་གི་ཚོན་ཁྲ་ཞིག་ར། ཁོ་གཉིས་གཅིག་པ་ཡིན་པ་ཅིག་ཁོ་མཐོང་གི་མི་འདུག་ཨ་ཡ་དེ་ད། ད་སོ་སོ་མངོན་སུམ་ད་དེ་གར་མཐོང་གི་འདུག་ད་ཕ་གི་འདུག་ད་ཁྱེད་ཚོ་ངེད་ཀྱི་ཀེམ་ར་ན་མཐོང་གི་ཡོད་ན་མེད་ན་གང་ཞིག་ར། ད་དེ་འདྲ་རེད། ད་ང་རང་ཐོག་ནས་གང་གཟབ་གཟབ་ཅིག་བཟོ་ག་བྱེད་ཀྱི་ཡོད། ད་མ་མཐོང་ན་བྱེད་ཡ་མི་འདུག་ཅི་ད་འདི་ད་ལྟ་གཅན་གཟན་ཁང་ལ་ཡ་འགྲོ་འདི་ལ་ཁར་ས། སོ་སོ་པིག་ནིག་ཟ་བ་ལས་ནས་སྐྱིད་པོ་ཡོད་ཟེར་ཁ་ཅིག་ན། དེ་ལ་བསྡད་ས་དང་དེ་ཚོ་ཡག་པོ་བཟོས་ཤག་སོ་སོ་ཁ་ལག་ཁྱེར་ཡོད་ན། ཁྲོམ་ནས་ཁ་ལག་ཉོས་ནས་ཟ་འོ་མ་ར། སོ་སོ་ནང་ནས་ཁ་ལག་ཁྱེར་རྒྱུ་དེ། ཨ་ནི་ཁ་ལག་དེ་ཟ་ལྷོད་ལྷོད་ཅིག་འཁྱམ་ཕྱིན་བསྡད་ཡོད་ར། འོ་དེ་འདྲ་རེད་ད། འོ་ད་དེ་ཞི་མི་ཤིང་ནགས་ཞི་མི། སྐྱིད་པོ་ཞུ་ངེས་དེ་ཤི་ཁོ་ད་ད། ཤིང་ནགས་ཞི་མི་སྟོན་གོ། ད་ཤིང་ནགས་ཀྱི་ཞི་མི་དེ་ད། ད་འདི་ཤིང་ནགས་ཀྱི་ཞི་མི་རེད། སྐྱིད་པོ་ཞུ་ངེས་དེ་ཤི་ཁོ་ར་གཅིག་པོ། ཨོ་ཡང་ཟི་ལ་དེ་སྟེ་ཧའི་ལ་ད། ད་ད། སྐྱིད་པོ་ཞུ་ངེས་དེ་ཤི་ད་ཁ་ཅོ་ཡ་ཆེན་མི་འདུག་ཡ་ཡ་ད་ང་ད་ལྟ་དེ། ད་ལྟ་དེ་ཁང་པ་ཊ་ཝར་ཡོད་ར། ད་ཁང་པ་ཡ་མཐོ་བོ་ཅིག་སྒང་ནས་མར་ལྟ་ས་ཡོད་རྒྱུ་ཅིག་ཁོང་ཚོས་བཟོས་བཞག་རྒྱུ་ཅིག་ར། ད་འདི་སྒང་ལ་འགྲོ་གི་ཡོད། ད་འདི་སྒང་ལ་འགྲོ་ནས་ཁྱེད་རང་ཚོ། ང་ཚོ་དམ་སྲི་མཐོང་ན་ནི་དཔེ་ཡག་པོ་རེད། ད་ཁོ་དམ་སྲི་མ་མཐོང་ན་བྱེད་ཡ་མེད་ར། ད་དམ་སྲི་བས་ཁོང་ཁྲོ་ཞུ་ས་ཞེས། དམ་སྲི་སྐད་ཞུ་རྒྱུ་འོང་འོང་ལ་ཡོ། ད་ནི། དམ་སྲི་མཐོང་ཡ་གོ་ར་མི་འདུག་མོ་གོ་དེ་ད། ཡ་ཡ་ད་ངའི་གྲོགས་པོ་ཚོ་དགོངས་དག་ད་ཁང་པ་ཐོག་ཁ་དེ་ག་ཡར་འཛེགས་ནས་ཀྱི་དམ་སྲི་མཐོང་གི་མི་འདུག་ད་ད་ལྟ་ཕ་གི། ད་ལྟ་ང་ཚོ་དེ་ལྟ་ས་དེ་དམ་སྲི་མོ་རེད་འདུག་བ། ད་ཕ་གི་ཕོ་ཁོང་ཁྲོ་ཞུ་ས་ཤག་ཕོ་རོ་ཁོང་ཁྲོ་ཟ་ས་མ་ཟ་རོ། ཁོ་ག་ཅིག་སྐད་དེ་ཞྭ་ནག་ཚོགས་པའི་དོ། ཅི་ད་ནས་དམ་སྲི་སྐད་དེ། ང་ཚོ་གི་དུས་སང་ཀི་ལོ་མི་ཊར་ལབ་ན། ཀི་ལོ་མི་ཊར་3། ཨོ་ཕ་གི་ཕ་གི་ཕ་གི། སྐར་མ་ཨེ་ཚི་མི་ཚོ། ད་ཕ་གི་འགྲམ་དུ་འདུག་འགྲམ་དུ་ལ། ད་ཕ་གི་དམ་སྲི་ཕ་གི་འགྲམ་དུ་འདུག་ད་ཁྱོད་ཚོ། ཁྱེད་རང་ཚོ་དམ་སྲི་གི་མཇལ་ཁ་རག་གི་ཡོད་མེད་ཉེ་ཧ་གོ་མ་སོང་ད། འོ་ནོ་ཨོ་མ་མ་སྐད་གྲགས་ཁོ་ར་མི་འདུག་ད་དེ། ང་རང་ཚོ་ད་ལྟ་དེ་འགྲམ་དུ་ཁོ་ར་མཐོང་གོ་ར་མིག་ལྟ་གོ་ར། ཨོ། བཱབ་རེ། ད་མི་ཚེ་ན་ཤིང་ནགས་ཀྱི་འགྲོ་དུས། སེམས་ཅན་འདི་དྲངས་ཏེ་ཁྱོན་ནས་མ་ཐུག་རོགས་བྱེད་ལབ་ཡ་རེད་ད། དངོས་གནས་ཁོ་རང་། དངོས་གནས་ཁོ་རང་ངེད་ཀྱི་ཡུ་ཊུབ་ན་ཡོད་པའི་གྲོགས་པོ་གྲོགས་མོ་ཚོ་དངོས་གནས་ཁོ་རང་། ཚང་མ་ཡག་པོ་ཡོད་ཟེར་ད་ཀི་ད་དཔེ་ཀོ་ཡག་པོ་ཡོད་ཟེར་ད། ད་དམ་སྲི་ཚུར་ལིག་དེ་དེ། ག་འདི་ཆེན་པོ་འདུག་དམ་སྲི་དེ་འགྲོ་དེ་ཤི་དེ། མོར་ཤི་དེ། དོ། ཁོ་རང་ཡག་པོ་འདུག་ང་ཚོ་མི་ལྟ་ཡ་དེ་ཁོ་རང་ཚུར་སླེབས། ད་སོ་སོ་ལ་བེད་སྐོར་དགའ་སྡུག་མ་རྒྱག་པ་ཤོད་ལ་ཡ་རེད་ད། ག་ལ་ཡིན་ན། དཀོན་མཆོག་ལ་སྨོན་ལམ་རྒྱག་ཡ་རེད་ད་ར། སོ་སོ་ཤིང་ནགས་ལ་འགྲོ་གི་ཡོད་ན་ར་མི་ཚེ་ནང་ལ། སེམས་ཅན་འདི་འདྲས་དེ་ར་སོ་སོ་མདུན་ལ་མ་ཐུག་པ་ཤོད་ལ་སྨོན་ལམ་རྒྱག་ཡ་རེད་ད། ཐ་ར་གི་ད་སྐོར་ད་རེ་བ་སྐོར་མི་འདུག་ད། ད་སོ་སོ་འདམ་ལ་མཐོང་ར་ད་ཁོ་གི་ལག་པ་གི་ཆེ་ཆུང་ཅིག་ར་མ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 ། ང་ནི་ད་ལྟ་ཁོ་རང་སྙིང་པར་འཇིགས་བྱས། ཚི་མིན་ཚོ་བློ་ཁོག་ཞུ་ཡོད་ད། ཕྱི་ལོགས་བསྡད་ན་ད་ཁོང་ཚོ། ཕྱི་ལོགས་བསྡད་ན་ད་ཁོང་ཚོ་ག་རེ་བྱེད་ཀྱི་རོ་ག་རེ་ཟ་ས། ཚི་མིན་ཚོ་ཞེ་ས་མ་རེད། ཞེ་ཞེ་ད་ཞེ་ག་ནས་ཞེ་འོང་མ་རེད། ང་ཡ་མི་ཚེ་སྐྱེལ་འོང་མ་རེད། འོ་འདི་ལ་གི། མི་ཚེ་མ་གི་ངས་འདི་ལྟ་ཐུག་ག་ཚ་དོ་ནི་མི་ཚེ་ན་འདི་ལྟ་ད་སེམས་ཅན་འདི་ལྟ་ཨ། འདི་རེད། ཨོ་ཙི་ལ། ཡང་ཚང་མ་ལ་ནི་ད་དེ་རིང་གི་སྙིང་ཐུང་འདི་ད་ག་རང་པ་ད་རེད། ད་སྙིང་ཐུང་འདི་ལག་ད་བཟོས་མི་འདུག་སེམས་ཅན་དེ་མང་པོ་ད་མི་འདུག་ར། ཨ་ནི་སྟག་དང་གཟིག་དང་འདི་ཚོ་ནི་ད་ཁོ་རང་ཁང་པ་འདི་ཆེ་དྲགས། ཁོ་རང་ཚོ་ཉུང་དྲགས་བྱས། ཨ་ནི་གཟིགས་མོ་འདི་ཁོ་རང་ཚོ་ཡག་པོ་བཟོ་ཐུབ་མ་སོང་། ག་ཅི་ལབ་ན་འདི་ག་ལ་ཁོ་ཚོ་པར་མ་ཉལ་བསྡད་ཤག་ང་ཚོ་ལས་དེ་དུས་ཡར་ལང་ཀ་བྱས་ན་ཡང་ང་ཚོ་ཡི་ལྟད་མོ་བཟོས་དུས་ཁོ་ལ་ཡང་ཁོ་ཡར་མར་འགྲོ་དུས་ག་ལ་གཅིག་སྙིང་རྗེ་མོ་རོ་བྱོས་ར། ཁོ་ནི་མར་ཉལ་བསྡད་ཤག་ར། ཨ་ནི་ངེད་ཀྱི་གོ་པྲ་ཀེམ་ར་ལ་ནི་ཁོ་ཡར་འཐེན་ཡ་ཡོད་མ་རེད་བ། ཨ་ནི་ངའི་མོ་བལ་ནས་ཡར་འཐེན་ཡ་ད་འཐེན་ནས་བཟོས་ད་བཟོས་ཡོད་ར། ད་ངེད་ཀྱི་གཟིགས་མོ་ནང་ནས་ཁོ་རང་ཡག་པོ་མཐོང་གི་ཡོད་མེད་འདི་ང་ལ་ཐུག་ས་མ་རེད། ད་དེ་ལ་རྩེད་མོ་རྩེ་ས་འགྲོ་འདུག་ར་སྤུ་གུ། ད་ང་ད་འདི་ནས་ཡར་འགྲོ་ར། ཨ་ནི་ང་ཁ་རས་ཡར་གོན་ཡ་ག་ནས་འདི་ལ་ད་ཁོ་རང་ཚོ་སྤུ་གུ་ནི་ཕ་མ་དང་ཚང་མ་མཉམ་དུ་བསྡད་འདུག་ཨ། དེ་བཞིན་ང་ཁ་རས་གོན་ནས་འགྲོ་ཡ་ཡིན། ཨ་ནི་ཁོ་རང་ཚོ་ལབ་པ་ནང་བཞིན་གྱི་ཁ་རས་གོན་ནས་འགྲོ་དགོས་བྱེད་ཀྱི་ར། ད་གྲོགས་པོ་གི་ཀ་མེན་སྤྲད་དུས་ག་ལ་ང་འོ་དེ་བཞིན་འགྲོ་དགོས་བྱེད་ཀྱི་རེད། ད་ད་ང་འདི་ནས་འགྲོ་དེ་པག་དེ་ནས་ཡ། འདི་སྤུ་གུ་ཆུང་ཆུང་རྩེད་མོ་རྩེ་དེ་བཞིན། ད་འདི་ན་སྤྱི་སེ་ཁང་ནང་ལོགས་ལ་ནི་འདི་འདྲ་འདུག་རྩེད་མོ་རྩེ་ས་འགྲོ་ད་པག་འགྲོ་ཆུང་ཆུང་འདུག་བཟོས་ཤག་ད་གཟའ་ཉི་མ་དུ་བ་ལས་རེད་ཤག་སོ་སོ་སྤུ་གུ་ཁྲིད་ནས་ཡ། དེ་ནི་མ། དེ་སྤུ་གུ་འདི་ག་རྩེད་མོ་རྩེ་དེ་ཤེས་ག་དེ། ད། ཏིས་ཀྱི་མང་དུ་ལོ་དེ་དེ་དེ། ཏིས་ཀྱི་མང་དུ་ཀི་ལོ་1་ལོ་ཡོད་སར་ད། ཁོ་ཀི་ལོ་མང་དུ་ལོ་ཧ་ཀི་ལོ་ཉུང་དུ་ད། ཁྱེད་70་ལ་ཡོད་མ་ཡོད་ས་ད་མ། བདུན་བདུན་འདི། འདི་ཙེ་མི་གི་ས་ཡི་ཀྱའོ་འདི་རྫུན་མ་ཡིན་ས་རེད་ཡ། འདི་རྫུན་མ་ཁོ་དེ་བེ་ལེན་སི་ཏག་ཏག་དེ་ཁོ་ལ་མི་ཤིན་ཐུ་རེད་དེ། དེ་གར་དེ་ཁྱེད་འབྲུག་དང་ཡ། ད་ཤེས་ཡ། དེ་དེ་མ་འབྲུག་དེ། དེ་ཁྱེད་ཏིས་མང་ཡ་ཟེར། ད་ད་དེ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 ་ཁྱེད་ག་རེ་ཡོད་དེ། ཀི་ལོ་1་2་། ཁོ་མང་དུ་ལོ་ང་ལ་ཁོ་མང་དུ་ལོ་དེ་ད་ད་ང་སྐྱོགས་ཏེ། ཨོ་ཙི་ལ། ཀི་ལོ་3་4་ཁོ་རང་མང་ང་འདུག་ད་ཁོ་རང་ཝི་ནར་རེད་དེ་རིང་། མཐའ་མ་དེ་ངེད་ཀྱི་གཟིགས་མོ་དེ་ལ་རྫོགས་སོ། ད་ཅི་ང་གཉིས་འགྲོ་དུས་སྐབས་འདི་ནས་འགོ་བཙུགས་འགྲོ་ས་འདི་ནས་ཡ། འདི་ནས་འགོ་བཙུགས་འགྲོ་ཡིན། མཐའ་མ་དེ་རང་ཅག་དེ་སླེབས་སོང་། ཨ་ནི་ངའི་གྲོགས་པོ་གྲོགས་མོ་ཚོ། གལ་སྲིད་ངེད་ཀྱི་གཟིགས་མོ་འདི་ལྟད་མོ་ཆེན་པོ་བྱུང་ན། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ང་ལ་ལའིཀ་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ལྟད་མོ་ཆེན་པོ་བྱུང་བ་ར་ཤི་ན། ཡང་སོ་སོ་གྲོགས་པོ་ལ་ཕར་ཚུར་ཤེར་བྱས་ན་འགྲིག་གོ་རེད། ད་དེ་ཁྱེད་རང་ཚོ་ལག་པ་རེད། ཡ་ཡ། ཨ་ནི་ད་རིང་གི་གཟའ་ཉི་མ་འདི་གོ་པལ་པུར་གྱི་གཅན་གཟན་ཁང་ལ་འཁྱམ་ག་ལེན་ཡིན། ཨ་ནི་གཟིགས་མོ་ད་ག་རང་ཡིན་ད་རིང་། ཡ་ཡ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་ཡང་རྒྱུན་ལབ་ཀྱི་ཡོད། ཨ་ནི་ཚང་མ་ལྕགས་པོ་གྱིས། བཱའི་བཱའི། ཁྱེད་ཚོ་དོམ་ད་མཇལ་ཁ་རག་ས་མ་རེད་དོ། དོམ་ངོ་ཚ་ངོ་ཚ་ཆུ་ཆུ་ཡིན་ཟེར་ས་ཕི་ནི་པ་དེ་ཤི་ཕེ་ད་ཕེ། ཁོ་ཕེ་ཀ་གཅིག་བསྡད་དེ་ཤ་ད་དོམ་གཅིག་མ་ཤིན་ཏུ་དེ་ས་ཕི་ནི་པ་འདུག།